འོ་ཡ། ད་ང་ཚོ་སློབ་ཚན་བཞི་བ་མི་ཚེའི་ནང་གི་སྙིང་པོ་ཟེར་དེ་ཡང་ཁྱེད་རང་ཚོར་མར་འཆད་ཁྲིད་ཞུ་གི་ཡིན་ད། དང་པོ་དེ་ལ་སློབ་ཚན་གྱི་འགོ་བརྗོད་དེ་ལ་གཟིགས་པ་ཡིན་ན། མི་ཚེའི་ནང་གི་སྙིང་པོ་ཟེར་ལབ་དུས་མི་ཚེ་ཟེར་ན་ང་རང་ཚོ་སྐྱེས་པ་ནས་མ་ཤི་བར་དུ་གི་དུས་ཚོད་དེ་ལ་ཡ་མི་ཚེ་ཟེར་ལབ་དགོས་རེད་བ། ད་སྐྱེས་པ་ནས་མ་ཤི་བར་དུ་གི་དུས་ཚོད་འདིའི་ནང་གི་སྙིང་པོ་གལ་ཆེ་ཤོས་དེ་ག་རེ་ཡིན་མིན་ཐོག་ལ་ཡ་ད་སློབ་ཚན་འདི་མར་གསུངས་ཡོད་རེད། སློབ་ཚན་འདི་སློབ་ཚན་གཞན་དང་མ་འདྲ་བ་བྱས་ང་རང་ཚོའི་སྐྱབས་མགོན་༸གོང་ས་ཡིད་བཞིན་ནོར་བུ་གིས་གསུངས་བཞག་རྒྱུ་བཀའ་སློབ་ཅིག་རེད། འོ་དེ་ཡིན་དུས་ངས་བཀའ་སློབ་དེ་མར་ཀློག་པ་དང་མཉམ་དུ་འགྲེལ་བཤད་ཞུ་གི་ཡིན། ང་ཚོ་བོད་པ་ཞིག་ཡིན་པ་དང་ང་ཚོར་དམིགས་བསལ་གྱི་དཀའ་ངལ་ཞིག་འཕྲད་དེ་གནས་ཏེ་ཡོད་སྟབས་ཁྱེད་རང་ཚོས་ད་ལྟ་ཕན་ལ་ཡིན་ནའང་སློབ་སྦྱོང་ཧུར་ཐག་བྱས་ཡོད། ད་དུང་ཡིན་ནའང་སློབ་སྦྱོང་ཧུར་ཐག་བྱེད་དགོས། ད་ང་རང་ཚོ་བོད་པ་ཞིག་ཡིན་པ་དང་ད་ང་རང་ཚོ་བོད་པ་རེད་བ། བོད་པ་ལབ་དུས་བོད་ཀྱི་ལུང་པ་འདི་ལ་བསྡད་མཁན་གྱི་མི་ལ་ཡ་བོད་པ་ཟེར་ལབ་དགོས་རེད་བ། ཨ་ནི་བོད་ཀྱི་ལུང་པ་འདི་ལ་ཡ་བོད་ཡུལ། འོ་དེ་འདྲ་ཡིན་དུས་ཨ་ནི་པ་རྒྱབ་པ་ཡིན་ན་ཨ་ནི་དེ་བདག་སྒྲ་ཆགས་འགྲོ་གི་རེད། བྱས་ཙང་ད་ང་རང་ཚོ་བོད་པ་རེད། བོད་པ་དེ་ཚོ་དམིགས་བསལ་དཀའ་ངལ་ཡོད་རེད། དམིགས་བསལ་དཀའ་ངལ་ག་རེ་ཡོད་རེད་ཟེར་ན། རྒྱལ་ཁབ་མང་ཆེ་བ་སོ་སོའི་གི་ས་ཆ་ལ་སོ་སོ་གནས་ནས་སོ་སོའི་ས་ཆ་ལ་སོ་སོའི་འཚོ་བ་སྐྱེལ་ནས་བསྡད་བསྡད་ཀྱི་ཡོད་རེད། ཡིན་ན་ཡང་ང་རང་ཚོ་ལ་དམིགས་བསལ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་པ་དེ་ད་ལྟ་ང་རང་ཚོ་དེ་མིའི་ལུང་པ་ལ་བསྡད་བསྡད་ཡོད་པ་དེ་རེད། སོ་སོའི་ལུང་པ་དེ་མིས་འཕྲོག་ནས་མིའི་ལུང་པ་ལ་ཡང་ས་ཆ་གཡར་རོགས་གྱིས། འོ་དེ་འདྲ་བྱས་ནས་བསྡད་བསྡད་ཡོད་ཙང་མི་གཞན་པ་དང་མ་འདྲ་བར་ང་རང་ཚོ་བོད་པ་དེ་ཚོ་ལ་ཡང་དཀའ་ངལ་དམིགས་བསལ་ཅིག་འཕྲད་བསྡད་ཡོད་རེད། ཡིན་པ་ཡིན་ནའང་། དེ་འདྲའི་དཀའ་ངལ་ཡོད་ཡིན་ན་ཁྱེད་རང་ཚོས་སློབ་ཕྲུག་ཁྱེད་རང་ཚོས་ད་ལྟ་བར་དུ་ད་ལྟ་ཕན་ལབ་ན་ད་ལྟ་བར་དུ་ད་ལྟ་ཕན་ཆོད། ད་ལྟ་ཕན་ལབ་ས་སོང་ན་ད་ལྟའི་དུས་ཚོད་དེ་ནི་ཡར་བརྩིས་པའི་དུས་ཚོད་དེ་ལ་གོ་དགོས་རེད། ད་ལྟ་ཕན་ལ་ཡིན་ནའང་སློབ་སྦྱོང་ཧུར་ཐག་བྱས་ཡོད་ལ་ད་ལྟ་བར་དུ་སློབ་སྦྱོང་ཡག་པོ་བྱས་ཡོད་རེད། ད་དུང་ཡིན་ནའང་ཧུར་ཐག་བྱེད་དགོས་ས། ད་དུང་ཡིན་ནའང་སློབ་སྦྱོང་ཧུར་ཐག་བྱེད་དགོས། ད་ལྟ་ཡི་བར་དུ་ཡག་པོ་བྱས་ཡོད་རེད། ད་དུང་ཡིན་ནའི་ཡག་པོ་བྱེད་དགོས་རེད། ཉིན་གཅིག་ཡིན་ན་ཡང་དུས་ཚོད་ཆུད་ཟོས་སུ་མ་ཕྱིན་པ་དང་། ལེ་ལོ་སྒྱིད་ལུག་གི་དབང་དུ་མ་བཏང་བར་སློབ་སྦྱོང་ལ་ཧུར་བརྩོན་བྱེད་དགོས། ཀླད་པའི་སློབ་སྦྱོང་བྱེད་པ་དང་ཆབས་ཅིག་ལག་ཤེས་ཀྱི་ཐོག་ནས་སོ་སོའི་མི་ཚེ་སྐྱེལ་རྒྱུའི་ཐབས་ལམ་འཚོལ་རྒྱུ་དེ་ཡང་གལ་ཆེན་པོ་རེད། ཉིན་གཅིག་ཡིན་ནའང་། ད་དེ་རིང་གཟའ་ཉི་མ་རེད། དེ་རིང་ད་གུང་སེང་བཏང་བཞག་གི་ཡིན། དེ་འདྲས་མ་སོང་བ་བྱས། ཉི་མ་གཅིག་ཡིན་པ་ཡིན་ན་དུས་ཚོད་འཕྲོ་བརླག་མ་ཕྱིན་པ་དང་། ད་ག་ནང་བཞིན་ལེ་ལོ། ལེ་ལོ་དང་ད་སྒྱིད་ལུག་གཅིག་པ་རེད་བ། བྱས་ཙང་སྒྱིད་ལ་མ་བྱེད་པ་བྱས། སློབ་སྦྱོང་ལ་འབད་བརྩོན་བྱེད་དགོས་རེད། བྱས་ཙང་ཀླད་པའི་ནང་སློབ་སྦྱོང་སྦྱང་བ་དེ་གཅིག་པོ་མ་ཡིན་པ་བྱས། དེང་སང་མི་ཁ་ཤས་ཨ་ནི་སློབ་སྦྱོང་ཐོག་ནས་ཨ་ནི་གནས་ཚད་མཐོན་པོ་སླེབས་ཡོད་རེད། ལག་འཁྱེར་མཐོན་པོ་སླེབས་ཡོད་རེད། ཡིན་ནའི་འཚོ་བ་དངོས་སྒང་སླེབས་དུས་ཨ་ནི་ལས་ཀ་མ་རག་གི་གནས་ཚུལ་དེ་འདྲ་ཡོང་གི་ཡོད་རེད་བ། བྱས་ཙང་ཨ་ནི་ཀླད་པའི་ནང་སློབ་སྦྱོང་སྦྱང་བ་དང་ཆབས་ཅིག་ལག་ལེན་དངོས་ཀྱི་ཐོག་ནས་ཨ་ནི་ལས་ཀ་ག་བ་ཡིན་ནའི་དེ་ལ་ལས་ཀ་བྱེད་ཆོག་ཆོག་ཡིན་མགྱོགས་ཀྱི་ཨ་ནི་སྦྱོང་བརྡར་ཅིག་སྤྲད་དགོས་ཀྱི་རེད། དེ་འདྲས་བྱེད་ཐུབ་པ་ཡིན་ན་སོ་སོའི་མི་ཚེ་དེ་ཡང་ཨ་ནི་ཡག་པོ་བྱས་ནས་སྐྱེལ་ཐུབ་ཀྱི་རེད། བྱས་ཙང་འདི་འདྲས་བྱེད་དགོས་པ་དེ་གལ་ཆེན་པོ་རེད། གང་ལྟར་སོ་སོ་སློབ་སྦྱོང་ཐོན་པའི་མཚམས་ལ་དངོས་ཡོད་གནས་སྟངས་དེའི་འོག་ལ་རང་རང་གི་མི་ཚེ་སྐྱེལ་ཐུབ་པ་ཞིག་དགོས། གང་ལྟར། ག་རེ་བཤད་ན་མ་བཤད་ན་སོ་སོ་སློབ་སྦྱོང་ཐོན་པའི་རྗེས་ལ་ཡ། སློབ་གྲྭ་ཐོན་ཚར་བའི་རྗེས་ལ་ཡ། དངོས་ཡོད་གནས་སྟངས་དེའི་འོག་ལ། དངོས་ཡོད་ཀྱི་སྤྱི་ཚོགས་དེའི་ནང་ལ་ཡ་སོ་སོ་ཨ་ནི་མི་ཚེ་སྐྱེལ་ཐུབ་པ་ཞིག་དགོས་རེད། སོ་སོའི་སྦྱངས་བཞག་རྒྱུ་དེ་ཨ་ནི་ད་ལྟའི་སོ་སོའི་འཚོ་བ་དེ་དང་མ་འཚམས་པ་ཡིན་ན། སོ་སོའི་ད་ལྟའི་གི་ཁོར་ཡུག་དེ་ནང་ལ་ཡང་མི་ཚེ་སྐྱེལ་ཡ་དཀའ་ལས་ཁག་པོ་ཆགས་ཀྱི་ཡོད་རེད་བ། བྱས་ཙང་ང་རང་ཚོའི་ཀླད་པས་དུས་ཚོད་ཀྱི་རྗེས་ཟིན་པ་དགོས་རེད་ཟེར་ཏེ་འོ་འདི་གསུང་གི་ཡོད་རེད། གང་ལྟར། སློབ་སྦྱོང་འདི་དུས་ཚོད་འདིའི་ནང་ལ་ཡང་སོ་སོའི་མི་ཚེ་སྐྱེལ་ཡ་ལ་ཡང་གྲོགས་བྱེད་ཐུབ་མཁན་ཅིག་དགོས་ཀྱི་ཡོད་རེད། གཙོ་བོ་ང་རང་ཚོ་བོད་མི་རིགས་རེད། ང་རང་ཚོ་ལ་སོ་སོའི་མི་རིགས་ཀྱི་སྐད་དང་གཤིས་ཀ་བཟང་པོའི་ཆ་མང་པོ་ཡོད་པ་དེ་རྣམས་བརྗེད་མི་རུང་། ང་ཚོ་དུས་རྟག་ཏུ་བོད་པ་ཡིན་བསམ་པའི་བསམ་བློ་དེ་མ་བརྗེད་པ་དགོས། ད་གཙོ་བོ་ང་རང་ཚོ་ཨ་ནི་བོད་པ་རེད། བོད་མི་རིགས་ཅིག་རེད། ང་རང་ཚོའི་མི་རིགས་དེ་ཨ་ནི་ མི་རིགས་གཞན་པ་དང་མ་འདྲ་བའི་ཁྱད་ཆོས་ག་རེ་ཡོད་མེད་དེ་ངས་གོང་ལ་ཞུས་ཟིན་སོང་ཨ། བྱས་ཙང་ང་རང་ཚོའི་སོ་སོའི་མི་རིགས་ཀྱི་སྐད་དང་གཤིས་ཀ་བཟང་པོའི་ཆ་མང་པོ་ཡོད་པ་དེ་ཚོ། ད་ང་རང་ཚོའི་མི་རིགས་ཀྱི་སྐད། ད་ནང་བཞིན་ཡི་གེ་ཡོད་རེད་བ། སྐད་དང་རིག་གཞུང་དེ་ནས་བྱུང་བཞག་རྒྱུ་གི་སེམས་པ་བཟང་པོའི་ཆ། སེམས་པ་བཟང་པོ་གི་ཕྱོགས་མང་པོ་ཡོད་རེད། འོ་དེ་ཚོ་ཨ་ནི་དྲན་པ་བརྗེད་མི་རུང་། དྲན་པ་བརྗེད་རུང་གི་མ་རེད། དྲན་པ་མ་བརྗེད་པ་བྱེད་དགོས་རེད། བྱས་ཙང་ང་བོད་པ་རེད། ས་ཆ་ག་པར་འགྲོ་ནའི། ད་ལྟ་ཁྱེད་རང་ཚོ་ཚང་མ་ཨ་ནི་ཕྱི་རྒྱལ་ཁབ་ལ་བཞུགས་བསྡད་ཡོད་སོང་ཙང་། ཕྱི་རྒྱལ་ཁབ་ལ་བཞུགས་ཡོད་ན་འདྲ། བོད་ནང་ལ་བསྡད་ཡོད་ན་འདྲ། གང་ལྟར་བོད་པ་ནི་བོད་པ་རང་རེད། བྱས་ཙང་བོད་པ་ཡིན་པ་དེ་མ་བརྗེད་པ་བྱེད་དགོས་རེད། ཨ་ནི་བོད་པ་ཡིན་བསམ་པ་གཅིག་པོ་འགྲིག་གི་ཡོད་མ་རེད། ཡང་བོད་པ་ཡིན་བསམ་པ་དེ་དང་མཉམ་དུ་བོད་པ་ཡིན་ན་བོད་པའི་ཨ་ནི་ངོ་བོ་ག་རེ་མཚོན་དགོས་ཀྱི་རེད། ཨ་ནི་བོད་པ་ཡིན་ན་ག་རེ་ག་རེ་སོ་སོའི་མི་རིགས་ཀྱི་རིག་གཞུང་ག་འདྲ་ག་འདྲ་ཤེས་དགོས་རེད། འོ་དེ་ཚོ་ཡིན་གཅིག་མིན་གཅིག་གི་ཤེས་པ་བྱེད་དགོས་རེད། ད་དེ་བོད་པ་ཡིན་པའི་བསམ་བློ་དེ་རེད། དེའི་ཐོག་ལ་ང་རང་ཚོ་མི་ཞིག་ཡིན། མི་ཟེར་བ་དེ་སུ་འདྲ་ཞིག་ཡིན་ན་ཡང་མི་རིགས་དང་མིའི་ཤ་མདོག་དབུལ་ཕྱུག་གྲལ་རིམ་གྱི་དབྱེ་བ་མེད་པར་མི་ཚང་མ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཤ་སྟག་རེད། བྱས་ཙང་ག་རེ་ཟེར་བ་རེད་ཟེར་ན། ཨ་ནི་མི་ཡིན་ཚར་བའི་རྗེས་ལ་ཡ། ཨ་ནི་ཁོ་རྒྱ་མི་རེད། ཁོ་རྒྱ་གར་རེད། ང་བོད་པ་ཡིན། ཁོ་མི་རིགས་ནག་པོ་རེད། ཁོ་ཕྱུག་པོ་རེད། ཁོ་དཔོན་པོ་རེད། དེ་འདྲས་བྱས་ནས་ཨ་ནི་དབྱེ་བ་དེ་འདྲས་ཕྱེ་ཡ་ཡོད་མ་རེད། ཚང་མ་ཨ་ནི་སྐྱིད་པོ་བྱེད་འདོད་མཁན་དང་སྡུག་པོ་མྱངས་མཁན་མ་གཏོགས་པ་གཅིག་པ་གཅིག་རྐྱང་རེད། བྱས་ཙང་མི་རིགས་དང་དེ་འདྲས་ཁ་ཤས་ལ་ཡ་ཨ་ནི་སྐྱིད་པོ་དགོས་ཀྱི་ཡོད་པ་དང་ཁ་ཤས་སྐྱིད་པོ་དགོས་ཀྱི་མེད་པ་དང་དེ་འདྲས་ཀྱི་ཁྱད་པར་ཕྱེ་ཡོད་མ་རེད། ཚང་མ་ཨ་ནི་གཅིག་པ་གཅིག་རྐྱང་རེད། འདི་གས་ཚང་མ་མཉམ་དུ་གི་ཐུན་མོང་གི་བསམ་ཚུལ་གཅིག་ག་རེ་ཡོད་རེད་ཟེར་ན། ཚང་མ་སྐྱིད་པོ་བྱེད་སྙིང་བྲོ་བ་དང་ཨ་ནི་སྡུག་པོ་མྱངས་སྙིང་མ་འདོད་པའི་ཨ་ནི་མི་ཤ་སྟག་ཅིག་རེད། བྱས་ཙང་དེ་འདྲ་ཡིན་དུས་ཨ་ནི་ང་རང་ཚོ་མི་གཞན་པའི་བདེ་སྡུག་དེ་ཡང་སོ་སོའི་བདེ་སྡུག་དང་གཅིག་པ་ཡིན་པ་དེ་ཐུགས་ལ་བཞག་ཁྱེད་རང་ཚོ་ཕྲུ་གུ་ལ་ཆ་བཞག་ན་དགེ་རྒན་ནམ་ནང་གི་ཕ་མ་ལྟ་བུས་བྱམས་པོ་བྱེད་མཁན་བྱུང་ན་སོ་སོའི་སེམས་ལ་དགའ་པོ་ཡོང་བ་དང་སོ་སོར་རྔན་པ་སྤྲོད་མཁན་ཞིག་དང་བསླབ་བྱ་བཟང་པོ་བྱས་གདོང་གི་འཛུམ་བསྟན་ནས་བྱམས་པོ་བྱེད་མཁན་ཞིག་བྱུང་ན་ང་རང་ཚོ་ཚང་མ་སྐྱིད་པོ་དང་དགའ་པོ་ཡོང་གི་རེད། དེ་བཞིན་དུ་སོ་སོས་ཀྱང་མི་ལ་ཕར་བརྩེ་བ་བྱས་བྱམས་པོ་བྱས་དགའ་པོ་བྱས་ན་མི་གཞན་དགའ་པོ་ཡོང་གི་རེད། ད་གོང་དུ་གསུངས་སོང་། ང་རང་ཚོ་ཨ་ནི་མི་ཟེར་དེ་དབྱེ་བ་ཡོད་མ་རེད། མི་ཚང་མ་གཅིག་པ་རེད། དཔེ་ཆ་བཞག་ན་སོ་སོའི་ནང་ལ་ཕར་ལོག་པའི་རྗེས་ལ་ཨ་མ་གིས་སོ་སོ་ལ་བྱམས་པོ་བྱས། ཨ་ནི་པཱ་ལགས་ཀྱིས་སོ་སོ་བྱམས་པོ་བྱས་དེ་འདྲས་བྱེད་དུས་ཨ་ནི་སེམས་ནང་ལ་དགའ་ཚོར་ག་ཚོད་ཡོང་གི་འདུག་ད་ནང་བཞིན་སོ་སོ་ལ་རྔན་པ་སྤྲད་མཁན་དང་བསླབ་བྱ་བཟང་པོ་རྒྱག་མཁན་དེ་ཚོ། དེ་ཚོ་ལ་ཡང་གདོང་འཛུམ་མདངས་བསྟན་ནས་བྱམས་པོ་བྱེད་མཁན་ཞིག་བྱུང་བ་ཡིན་ན། ང་རང་ཚོ་ཚང་མ་སྐྱིད་པོ་དང་ཨ་ནི་དགའ་བོ་ཡོང་གི་འདུག་ཨ། དེ་བཞིན་དུ་སོ་སོའི་ངོས་ནས་ཀྱང་ད་ང་ལ་ཕ་མ་དང་དགེ་རྒན་དང་དེ་ཚོ་བྱམས་པོ་བྱེད་དུས་དཔེ་སྐྱིད་པོ་འདུག་བསམ་སྟེ་བསམ་བློ་དེ་འཁྱེར་ནས་སོ་སོའི་ངོས་ནས་ཀྱང་ང་རང་ལ་མིས་ཚུར་དེ་འདྲས་བྱེད་དུས་ང་སེམས་ནང་ལ་དགའ་ཚོར་དེ་འདྲས་བྱུང་གི་འདུག་ད་ངས་མི་གཞན་པ་ལ་ཕར་ཨ་ནི་ཅིག་བསླབ་བྱ་བརྒྱབ། འཛུམ་བསྟན། བྱམས་པོ་བྱེད་དགོས་ཀྱི་རེད་བསམ་སོང་། བསམ་བློ་དེ་འཁྱེར་ནས་མི་ལ་ཕར་ཨ་ནི་བརྩེ་བ་བྱེད་ཡ་དང་བྱམས་པོ་བྱེད་དགོས་རེད། དེ་འདྲས་བྱས་པ་ཡིན་ན་མི་གཞན་པ་དེ་ཚོ་དགའ་བོ་ཡོང་གི་རེད། ང་རང་ཚོ་མིའི་སྤྱི་ཚོགས་ནང་དུ་དུས་ནམ་ཡང་བརྗེད་མི་རུང་བ་དང་ང་ཚོས་གལ་ཆེན་པོ་བྱེད་དགོས་པ་དེ་གང་ཡིན་ཞེ་ན། སེམས་བཟང་པོ་བྱེད་རྒྱུ་དེ་རེད། སོ་སོའི་མི་ཚེ་ཐོག་མར་འགོ་ཚུགས་པ་དེ་ཕ་མའི་བྱམས་བརྩེའི་འོག་ནས་འཚར་ལོངས་བྱུང་བ་རེད། ང་རང་ཚོ་མིའི་སྤྱི་ཚོགས་ནང་ལ་ཡ་ག་དུས་ཡིན་ནའི་སེམས་ལ་བཞག་དགོས་ཡ་དྲན་པ་བརྗེད་མི་རུང་བ་དེ། ད་ག་ནང་བཞིན་གལ་ཆེན་པོ་ཡིན་པ་ག་རེ་ཟེར་ན་སེམས་བཟང་པོ་བྱེད་རྒྱུ་དེ་རེད། ང་རང་ཚོའི་མི་ཚེ་དེ་ཡང་དང་པོ་ཨ་མའི་ཁོག་པའི་ནང་ནས་སྐྱེ་བ་ནས་བཟུང་སྟེ། ཕ་མ་གཉིས་ཀ་གི་བྱམས་བརྩེའི་འོག་ནས་ག་ལེ་ག་ལེ་ག་ལེ་སོ་སོ་ད་ལྟ་ཡ་རིམ་བཞིན་འཚར་ལོངས་ཡོང་གི་ཡོད་རེད་བ། སོ་སོ་རང་མགོ་མ་ཐོན་པའི་ཆུང་ཆུང་གི་སྐབས་ལ་ཕ་མའི་བྱམས་བརྩེས་བསྐྱངས་པ་དེ་ལ་སོ་སོའི་དགའ་ཚོར་ཇི་ཙམ་ཡོང་བ་དེ་མ་བརྗེད་པ་བྱས་ནས་སོ་སོའི་མི་ཚེ་འདིའི་རིང་ལ་ཡང་ག་ཚོད་ཐུབ་ཐུབ་ཀྱིས་མི་གཞན་དག་ལ་བྱམས་པ་དང་བརྩེ་བ་བྱེད་རྒྱུ་དེ་མ་བརྗེད་པའི་ཐོག་ནས་གཞན་ལ་ཕན་བཏགས། གཞན་ལ་གནོད་མི་སྐྱེལ་བ། གཞན་དག་ལ་རླུང་མང་པོ་མི་བསྟན་པ། གཞན་དག་ལ་ལྷག་བསམ་བཟང་པོ་ཞིག་བསྟེན་པ་ཡིན་ན་སོ་སོའི་མི་ཚེ་སྐྱིད་པ། སོ་སོའི་སྡོད་སའི་སྤྱི་ཚོགས་དེའི་ནང་ལ་འཆམ་པ། དངོས་གནས་དྲང་གནས་ཀྱི་ཞི་བདེ་བག་ཕེབས་ཡོང་གི་རེད། བྱས་ཙང་སོ་སོ་ཆུང་ཆུང་སྒང་ལ་ཕ་མ་གཉིས་ཀྱིས་བྱམས་པོ་བྱས་ནས་སོ་སོ་ཡར་བསྐྱངས་པ་དེ་ལ་སོ་སོ་དེ་དུས་ཨ་ནི་དགའ་ཚོར་ག་ཚོད་བྱུང་བ་དེ་ སེམས་ནང་ནས་ག་དུས་ཡིན་ནའི་མ་བརྗེད་པ་བྱས་བྱས། བྱས་ཙང་། ང་ཆུང་ཆུང་སྒང་ལ་ཕ་མ་གིས་བརྩེ་བ་འདི་འདྲས་བྱས་སོང་། བྱས་ཙང་ང་སྐྱིད་པོ་བྱུང་སོང་། དགའ་བོ་བྱུང་སོང་། འོ་དེ་སེམས་ལ་དྲན་ནས་ང་རང་གི་ངོས་ནས་ཡང་ག་ཚོད་ཐུབ་ཐུབ་ཀྱིས་མི་གཞན་པ་ལ་ཕར་བྱམས་པོ་བྱེད་ཀྱི་ཡིན། བརྩེ་བ་བྱེད་ཀྱི་ཡིན། མི་གཞན་པ་ལ་རོགས་པ་བྱེད་ཀྱི་ཡིན། གནོད་སྐྱེལ་གྱི་མིན། ད་ནང་བཞིན་ལུང་འདོན་གྱི་མིན། ག་དུས་ཡིན་ནའི་ངས་མི་གཞན་པ་ལ་ཡང་ཨ་ནི་སེམས་པ་བཟང་པོའི་ཐོག་ནས་ཕན་ཐོགས་བྱས་པ་ཡིན་ན། ཨ་ནི་སོ་སོའི་མི་ཚེ་སྐྱིད་པོ་ཡོང་གི་རེད། སོ་སོའི་སྡོད་སའི་ཁོར་ཡུག་སྤྱི་ཚོགས་དེའི་ནང་ལ་ཡང་ཨ་ནི་ཕར་ཚུར་འཆམ་པོ་ཡོང་གི་རེད། ད་དངོས་གནས་དྲང་གནས་ཀྱི་ཞི་བདེ་བག་ཕེབས་ཡོང་གི་རེད། བྱས་ཙང་། བསམ་བློ་ཁོ་རང་རང་ཐོག་ནས་མི་གཞན་པ་ལ་བྱམས་པ་དང་བརྩེ་བའི་བསམ་བློ་ཅིག་བཏང་བ་ཡིན་པ་ཡིན་ན། ཨ་ནི་དངོས་གནས་ཀྱི་བྱམས་བརྩེ་དེ་ཡོང་གི་རེད། རྒྱལ་བ་རིན་པོ་ཆེ་གིས་ཁ་སང་ག་རེ་གསུངས་ཡོད་རེད་ཟེར་ན། གོ་མཚོན་དེ་ག་ཚོད་དམ་དྲག་བྱས་པ་ཡིན་ན། ཨ་རིའི་ནང་ལ་གོ་མཚོན་ག་ཚོད་བཀག་པ་ཡིན་ནའི་ཕན་ཐོགས་ཀྱི་མ་རེད། གལ་ཆེ་ཤོས་དེ་ཨ་ནི་སེམས་ནང་ནས་ཨ་ནི་གོ་མཚོན་བེད་སྤྱོད་མ་བཏང་ཡག་གི་བསམ་བློ་དེ་དགོས་ཀྱི་ཡོད་རེད། གལ་སྲིད་སེམས་ནང་ལ་ཡ་བྱམས་པ་དང་བརྩེ་བའི་བསམ་བློ་དེ་མེད་པ་ཡིན་ན། མེ་མདའ་མེད་པ་ཡིན་ནའི། ཁོང་ཁྲོ་དེའི་དབང་གིས་རྡོ་དང་རྒྱུག་པ་ལ་སོགས་པ་དེ་ཚོ་བེད་སྤྱོད་བྱས་ནས་མི་གཞན་པ་ལ་འཚེ་བ་བྱེད་ཀྱི་རེད། གལ་སྲིད་སེམས་ནང་ལ་ཡ་ཨ་ནི་མི་གཞན་པ་ལ་བྱམས་པ་དང་བརྩེ་བ་དེ་ཚོ་ཡོད་པ་ཡིན་ན། ཨ་ནི་མེ་མདའ་ཅོག་ཙེའི་སྒང་ལ་བཞག་ཡོད་པ་ཡིན་ནའི་ཨ་ནི་མི་གཞན་པ་ལ་ཕར་མེ་མདའ་རྒྱག་གི་མ་རེད། བྱས་ཙང་འདི་འདྲའི་བཀའ་སློབ་གསུངས་འདུག་ཨ། དེ་འདྲ་ཡིན་དུས། མི་གཞན་པ་ལ་ཡང་སེམས་གཏིང་ནས་བསམ་བློ་རང་གི་ཐོག་ནས་ཨ་ནི་བྱམས་པ་དང་བརྩེ་བ་ཡོད་རྒྱུ་བསམ་བློ་ཞིག་བཏང་བ་ཡིན་ན་ཚང་མ་ལ་སྐྱིད་པོ་ཡོང་གི་རེད། སློབ་སྦྱོང་བྱེད་པ་དང་ཆབས་ཅིག་རྩ་བའི་མིའི་གཤིས་ཀ་བཟང་པོ་བྱེད་རྒྱུ་དེ་གལ་ཆེན་པོ་རེད། མི་བཟང་པོ་ཞིག་བྱ་རྒྱུ་དང་བྱམས་པ་དང་བརྩེ་བའི་ཚོར་བ་ཡོད་མཁན་ཞིག་ངེས་པར་དུ་བྱེད་དགོས། སློབ་སྦྱོང་ཡི་གེ་འབྲི་ཀློག་སྦྱང་བ་དང་མཉམ་དུ། མིའི་གཤིས་ཀ་བཟང་པོ་དེ། གཤིས་ཀ་བཟང་པོ་ཉར་དགོས་ཡ་དེ་དཔེ་གལ་ཆེན་པོ་རེད། མི་བཟང་པོ་ཞིག་བྱ་རྒྱུ་དང་བྱམས་པ་དང་བརྩེ་བའི་ཚོར་བ་ཡོད་མཁན་ཞིག་ངེས་པར་དུ་བྱེད་དགོས། བྱས་ཙང་གཤིས་ཀ་བཟང་པོ་བྱས་ནས་ཨ་ནི་མི་གཞན་པ་ལ་ཡང་བརྩེ་བ་དང་བྱམས་བརྩེ་བྱེད་ཐུབ་མཁན་ཅིག་ཨ་ནི་ཁྱེད་རང་ཚོ་ད་ལྟ་ནས་ཡིན་གཅིག་མིན་གཅིག་གིས་ཨ་ནི་དེ་འདྲ་ཅིག་ཡོང་ཐུབ་པ་ལ་འབད་བརྩོན་བྱེད་དགོས་རེད། དེ་འདྲ་ཞིག་ཡོང་ཐབས་ལ་ཁྱེད་རང་ཚོས་ཡིན་གཅིག་མིན་གཅིག་འབད་བརྩོན་བྱེད་དགོས། ཁྱེད་རང་ཚོ་ད་ལྟ་ཆུང་ཆུང་གི་སྐབས་ནས་གཅིག་གིས་གཅིག་ལ་རོགས་བྱེད་དགོས་པ་དང་། དཀའ་ངལ་ཡོང་དུས་སོ་སོས་དང་ལེན་བྱས་ཏེ་མདུན་ལ་འགྲོ་བ་དང་། མི་གཞན་དག་གིས་སྒྲུབ་མ་ཐུབ་པ་དེ་ཚོས་སོ་སོས་སྔོན་ལ་ཁས་ལེན་བྱེད་ཐུབ་པ་བྱ་དགོས། དེ་མིན་དཀའ་ངལ་ཡོད་སར་མི་གཞན་དག་དང་སྐྱིད་པོ་ཡོད་ས་ལ་སོ་སོ་སྔོན་ལ་འགྲོ་བ་ལྟ་བུ་བྱེད་རྒྱུ་ཡོད་མ་རེད། ཆུང་ཆུང་གི་སྐབས་ནས་གཤིས་ཀ་བཟང་པོ་གོམས་པ་བྱ་དགོས། མི་ལ་རོགས་པ་བྱེད་པ་དང་མི་ལ་ཕན་ཐོགས་བསྒྲུབ་རྒྱུ་དེ་ནི་ང་ཚོའི་མི་ཚེའི་ནང་གི་སྙིང་པོ་རེད། བྱས་ཙང་དེ་འདྲས་ཡོང་ཡ་དོན་དག་ལ་ཡིན་གཅིག་མིན་གཅིག་གི་འབད་བརྩོན་བྱེད་དགོས་རེད། ད་དེ་ངས་ཡོང་ས་མ་རེད་ཟེར་ནས་ཕྱི་བཤིག་རྒྱག་ནས་མ་བསྡད་པ་བྱས་ཡིན། ངེས་པར་དུ་ད་དེ་ད་ངས་བྱེད་ཐུབ་ཀྱི་རེད། ངས་བྱེད་ཀྱི་ཡིན། དཀའ་ལས་ག་ཚོད་འཕྲད་ནའི་བྱེད་ཀྱི་ཡིན་བསམ་བསམ་གྱི་འབད་བརྩོན་བྱེད་དགོས་རེད། ཁྱེད་རང་ཚོ་ཆུང་ཆུང་ཡིན་པ་ཡིན་ནའི། ཕར་ཚུར་གཅིག་གཅིག་ལ་རོགས་པ་བྱེད་ཡ་ཡོད་རེད། དེ་རོགས་པ་བྱེད་དགོས་ཀྱི་རེད། ཁྱེད་རང་ཚོ་གཅིག་པོ་མ་རེད། ད་ང་རང་ཚོ་མི་ཚང་མས་ག་བྱེད་དགོས་རེད་ཟེར་ན། ཆུང་ཆུང་སྐབས་ནས་ཨ་ནི་གཅིག་གཅིག་ལ་རོགས་པ་བྱེད་ཡ་དང་། ད་ནང་བཞིན་ཨ་ནི་དཀའ་ངལ་ཅིག་ཡོད་པའི་སྐབས་སུ་སོ་སོ་སྔོན་ལ་ཕྱིན་བྱས་གང་ལྟར་སོ་སོ་སྔོན་ལ་ཕྱིན་ནས་དཀའ་ངལ་འདི་ལ་གདོང་ལེན་བྱེད་དགོས་རེད། མི་གཞན་པས་བྱེད་མ་ཐུབ་པ་དང་ཨ་ནི་སྒྲུབ་མ་ཐུབ་པའི་ལས་ཀ་དེ་ཚོ་ལ་སོ་སོ་སྔོན་ལ་ཁས་ལེན་བྱས་ནས། བྱེད་ཐུབ་ཀྱི་ཡོད་ན་འདྲ། བྱེད་ཐུབ་ཀྱི་མེད་པ་ཡིན་ན་འདྲ། གང་ལྟར་སེམས་ནང་ནས་ཨ་ནི་སོ་སོ་སྔོན་ལ་ཐོན་ཐུབ་ཡག་གི་སོ་སོའི་ད་དཀའ་ངལ་འདི་ལ་ཡ་གདོང་ལེན་བྱེད་མཁན་སྔོན་ལ་ཐོན་ཐུབ་ཡ་ཐོན་དགོས་ཡ་དེ་གལ་ཆེན་པོ་རེད། མི་གཞན་པ་གིས་བྱེད་མ་ཐུབ་ཡ་དེ་སོ་སོའི་སྔོན་ལ་བྱེད་ཐུབ་ཡ་གི་འབད་བརྩོན་བྱེད་དགོས་རེད། དེ་མ་གཏོགས། དེ་མིན་དཀའ་ངལ་ཡོད་སར་མི་གཞན་དང་། དཀའ་ལས་ཁག་པོ་ཡོད་ས་དེ་མི་གཞན་པ་དང་། སྐྱིད་པོ་ཡོད་ས་དེ་སོ་སོ་སྔོན་ལ་འགྲོ་བ་དེ་འདྲས་བྱེད་ཡ་ཡོད་མ་རེད། མི་ཁ་ཤས་ཀྱིས་དེ་འདྲས་བྱེད་སྲིད་ཀྱི་རེད་བ། སྤྱོད་པ་ཡག་པོ་མེད་རྒྱུ་ཕྲུ་གུ་དེ་ཚོས་དེ་འདྲས་བྱེད་ཀྱི་རེད་བ། དཔེ་ཆ་བཞག་ན། ཁྱི་སོ་རྒྱག་འགྲོ་བྱེད་ཀྱི་ཡོད་ན། སོ་སོ་བྲོས། ཨ་ནི་ཕྲུ་གུ་དེ་རོགས་པ་དེ་ཚོ་ག་རེ་བྱེད་ནའི་བྱེད་ཟེར་ནས་གཡུག་བཞག་གི་ཡོད་རེད་བ། བྱས་ཙང་དེ་འདྲས་བྱས་ན་ཡག་པོ་མ་རེད། དཀའ་ངལ་ཡོད་ས་དེ་ལ་ཨ་ནི་སོ་སོ་སྔོན་ལ་འགྲོ་དགོས་རེད། སྐྱིད་པོ་བཏང་ས་དེ་ལ་མི་གཞན་པ་སྔོན་ལ་བཏང་དགོས་རེད་ཟེར། འོ་དེ་འདྲས་བྱས་པ་ཡིན་ན་ཨ་ནི་གཤིས་ཀ་བཟང་པོ་དེ་མཚོན་ཐུབ་ཀྱི་ཡོད་རེད། བྱས་ཙང་མི་གཞན་པ་ལ་རོགས་པ་བྱེད་ཡ་དང་མི་གཞན་པ་ལ་ཕན་ཐོགས་བྱེད་ཡ་དེ་ མི་ཚེའི་ནང་གི་གལ་ཆེ་ཤོས་སྙིང་པོ་དེ་རེད། ད་དོན་དག་རྡོག་རྡོག་མིའི་མི་ཚེའི་ནང་གི་སྙིང་པོ་དེ་མི་གཞན་པ་ལ་རོགས་པ་བྱེད་ཡ་དང་སོ་སོའི་སེམས་གཏིང་ནས་མི་གཞན་པ་ལ་བྱམས་པ་དང་བརྩེ་བ་བྱེད་ཡ་དེ་རེད་འདུག་ཨ། ཨོ་ཡ། སློབ་ཚན་དངོས་གཞི་དེ་ཁྱེད་རང་ཚོ་ལ་ཡ་འགྲེལ་བཤད་ཞུས་ཟིན་པ་ཡིན། དེ་བྱས་ན་ང་ཚོ་བར་གསེང་ཐུང་ཐུང་ཅིག་ཡིན་ད། ད་དེ་ནས་མར་ང་ཚོ་བར་གསེང་དེ་ཚར་བ་ཡིན་པ་སོང་ཙང་དེ་ནས་མར་སྦྱོང་ཚན་དེ་ང་ཚོ་མཉམ་དུ་བྱེད་ཀྱི་ཡིན་ད། སྦྱོང་ཚན་དང་པོ། ཚིག་གྲུབ་བཟོས། ད་དེ་ཡང་ཁ་སང་སྔོན་ལ་གནང་བ་ནང་བཞིན་བྱས་ནས་ང་ཚོ་ཚིག་དེ་ཚོ་ལ་སོ་སོས་ཨ་ནི་གང་བཟོ་ཐུབ་ཐུབ་ཀྱི་ཚིག་གྲུབ་བཟོ་ཡ་རེད་ད། སློབ་སྦྱོང་། སྒྱིད་ལུག་ཧུར་བརྩོན། བྱམས་པ། བརྩེ་བ། མི་ཚེ། སྐྱིད་པོ། དཀའ་ངལ། འོ་འདི་གས་རེད། ཚིག་འདི་གས་ལ་ཚིག་གྲུབ་བཟོ་རོགས་གནང་། སྦྱོང་ཚན་གཉིས་པ་དེ་ཡང་ཁ་སང་ནང་བཞིན་བྱས་ནས་ཨ་ནི་མར་ཐེངས་མ་གསུམ་བཞི་དེ་འདྲ་མར་བྲིས་ནས་ཨ་ནི་སྦྱང་ཡ་རེད། དེ་འདྲའི་སྦྱང་བ་ཡིན་ན་དག་ཆ་ཡང་ཡར་རྒྱས་འགྲོ་གི་རེད་བ། རྗེས་ལ་སྤུས་འབྲི་བཏང་གི་རེད་ད། གཤིས་ཀ་བཟང་པོ། བརྗེད་མི་རུང་། སྡུག་བསྔལ་མི་འདོད་པ། ཕ་མའི་བྱམས་བརྩེ། ལྷག་བསམ་བཟང་པོ། ཞི་བདེ་བག་ཕེབས། འོ་ཡ། ད་སྦྱོང་ཚན་གསུམ་པ་དེ་ལ་གཟིགས་ཨ། གསུམ་པ། དྲི་བའི་ལན་གཅིག་ནོར་བ་ངོས་འཛིན་གྱིས། ད་འོག་ལ་ཡ་དྲི་བ་དེ་ཚོ་ནས་ཨ་ནི་ལན་གཅིག་ནོར་ཡོད་རེད། འོ་དེ་ག་རེ་ངོས་འཛིན་གྱིས། ཀ་དེ་ལ། ང་ཚོས་ག་རེ་མ་བརྗེད་པ་བྱེད་དགོས། ད་འོག་ནས་གཅིག་གདམ་ཡ་རེད་ད། དང་པོ། བོད་མི་རིགས་ཡིན་པ། གཉིས་པ། སྐད་དང་ཡི་གེ། གསུམ་པ། བསླབ་བྱ་བཟང་པོ། བཞི་བ། གོམས་གཤིས་ངན་པ། ད་འདི་གའི་ནང་ནས་ང་ཚོས་ག་རེ་མ་བརྗེད་པ་བྱེད་དགོས་རེད། ད་དེའི་ནང་ནས་ཨ་ནི་གཅིག་ནོར་ཡོད་རེད། དེ་ལ་ངོས་འཛིན་བྱེད་དགོས་རེད། གཉིས་པ། ཁ། ང་ཚོས་ག་རེ་ལ་ཧུར་བརྩོན་བྱེད་དགོས། དང་པོ། སློབ་སྦྱོང་ལ། གཉིས་པ། རང་མགོ་ཐོན་པར། གསུམ་པ། ཕན་ཐོགས་སྒྲུབ་པར། བཞི་བ། དཀའ་ངལ་བཟོ་བར། བྱས་ཙང་ད་ཡང་དེ་ཚོའི་ནང་ནས་གཅིག་ནོར་ཡོད་རེད། འོ་དེ་ཡར་གདམ་ཡ་རེད་ད། སྦྱོང་ཚན་བཞི་པ། ཁོ་ཚོས་སློབ་སྦྱོང་ལ་ཧུར་བརྩོན་བྱས་ཏེ་ཅི་ཞིག་བྱེད་རྩིས་འདུག་གམ། འབྲི་དེབ་སྟེང་བྲིས་ས། ད་ཁོ་ཚོའི་སེམས་ནང་ལ་ག་རེ་ག་རེ་བསམ་གྱི་ཡོད་མེད་དང་དེའི་ཆེད་དུ་སློབ་སྦྱོང་ག་རེ་སྦྱང་གི་ཡོད་མེད་དེ་ཁྱེད་རང་ཚོས་གཤམ་གྱི་རི་མོ་དེ་ལ་གཟིགས་ན་མཁྱེན་གྱི་རེད། བྱས་ཙང་ཁྱེད་རང་ཚོས་ཁོ་ཚོའི་བསམ་ཚུལ་དེ་ལ་གཟིགས་ནས་ཁོ་ཚོས་ག་རེ་བྱེད་འདོད་ཡོད་མེད་དེ་འབྲི་དེབ་ནང་ལ་བྲིས་རོགས་གནང་། འོ་ཡ། ད་ང་ཚོ་ཨ་ནི་སྦྱོང་ཚན་ཚར་སོང་། འོ་ཡ། ད་སློབ་ཚན་འདི་མི་ཚེའི་སྙིང་པོ་ཟེར་ཡག་གི་སློབ་ཚན་འདིའི་ནང་ལ་ཡ། ད་དོན་དག་རྡོག་རྡོག་ཅིག་ག་རེ་བཤད་ཡོད་རེད་ཟེར་ན། ང་རང་ཚོ་དང་པོ་མི་ཡིན་པ་དང་། མི་ཚང་མ་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པ་ཡིན་པ་གཅིག་པ། དེ་འདྲ་ཡིན་དུས་ཨ་ནི་སོ་སོ་མི་ཡིན་པ་གིས་ཨ་ནི་མི་གཞན་པ་གི་སྡུག་བསྔལ་དེ་ག་འདྲ་ཡིན་མིན་ཤེས་པའི་ཐོག་ནས་མི་གཞན་པ་ལ་སེམས་པ་བཟང་པོ་བྱེད་དགོས་རེད། དོན་ཚན་གཉིས་པ་དེ་ད་ང་རང་ཚོ་མི་ཙམ་མ་ཟད་མི་ནང་ནས་བོད་མི་ཅིག་རེད། བོད་མི་དེ་མི་གཞན་པ་དང་མ་འདྲ་བ། ང་རང་ཚོ་བོད་མི་རིགས་དེ་ཨ་ནི་གོང་ས་མཆོག་གིས་དབུ་ཁྲིད་པའི་ཨ་ནི་བོད་མི་ཅིག་ཡིན་པ་སོང་ཙང་ཨ་ནི་ག་དུས་ཡིན་ནའི་སེམས་པ་བཟང་པོ་བྱེད་ཡ་དང་། ད་ག་ནང་བཞིན་ང་རང་ཚོ་མི་རབས་མང་པོ་ནས་བརྒྱུད་པའི་ཨ་ནི་གཤིས་ཀ་བཟང་པོ་དང་སོ་སོའི་ཆོས་དང་རིག་གཞུང་གི་ཨ་ནི་གོམས་གཤིས་ཅིག་ཡོད་རེད། བྱས་ཙང་གོམས་གཤིས་དེ་ཡང་ཨ་ནི་ག་དུས་ཡིན་ནའི་ད་ང་བོད་པ་ཡིན། ངས་བོད་པའི་ཆོས་དང་རིག་གཞུང་དེ་ཚོ་ཡག་པོ་སྦྱངས་ནས་བོད་མི་བཟང་པོ་ཞིག་བྱེད་དགོས་རེད་བསམ་པ་དེ་སློབ་ཚན་དེའི་ཨ་ནི་ནང་དོན་གཙོ་བོ་རེད། ལྷག་པར་དུ་བོད་མི་བཟང་པོ་ཞིག་བྱེད་པའི་ཨ་ནི་རེ་བ་དང་སྨོན་ལམ་ཡོད། ཐུགས་རྗེ་གནང་།